སྐད་ས་དེ་བཀའ་བློན་ཁྲི་པའི་སྐོར་ལ་སྐད་ད། བཀའ་བློན་ཁྲི་པ་བྱེད་ཀྱི་མིན་ཟེར་དགོངས་པ་ཞུ་ངེས་རེད། བཀའ་བློན་ཁྲི་པ་བྱེད་ཀྱི་ཡིན་ཟེར་ནས་ཐོན་ཡོང་ངེས་རེད། ང་ཚོ་མང་ཚོགས་ནང་ལོགས་ལ་ཅིག་ཤ་ད་དེ་ཇུས་གཏོགས་རུ་བྱས་ནས་ཤ་བཤད་བསྡད་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ཚང་མ་ལོག་བསམ་བློ་བཏང་། མི་ལ་སྐད་ཆ་དྲིས། བརྟག་དཔྱད་ཡག་པོ་བྱས། གང་ལྟར་མང་མོས་ཀྱི་ད་འོས་འདེམས་ཅིག་ཐོན་ཡོང་གི་ཡོད་རེད། གལ་ཆེན་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུས་ཚོད་འདི་ཨ་ནི་ངས་བཤད་པ་ནང་བཞིན་རེད། ད་ང་ཡང་རྒས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ད་ལས་འགན་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་ང་ཚོ་གཟབ་གཟབ་བྱས་བྱས། ག་སོགས་ད་བཀའ་བློན་ཁྲི་པ་འདེམས་ཡག་དེ་དཔེ་གལ་ཆེན་པོ་རེད། ཡང་ངས་ཡང་ཁྱེད་རང་ཚོ་ཁ་ཤས་ངས་འདི་གོ་སོང་ཨ། སྐད་ཆ་ཁུག་ཁུག་ཀྱོག་ཀྱོག་འདི་ནས་ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་རེད། ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་ཟེར་འདྲ་སྐད་ཆ་ཁ་ཤས་ཁ་ཤས་ངས་གོ་འདུག་ཨ། འོ་ད་སུ་གཅིག་ལ་ང་རྒྱབ་སྐྱོར་མེད་ད། ང་སུ་གཅིག་ལ་འདི་འོས་ཀྱི་རེད་འདི་འོས་ཀྱི་མ་རེད་ཟེར་ང་ཚིག་གཅིག་བཤད་ཀྱི་མེད། དེ་མང་ཚོགས་ཐག་བཅད་རེད་མ་གཏོགས་ངས་འདི་འོས་ཀྱི་རེད་ཟེར་ལབ་པ་ཡིན་ན་མི་མང་པོ་ཅིག་ཡང་རྒྱལ་བ་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་ཟེར་ཁོའི་ཐོག་ནས་ཡང་འགྲོ་ཡག་ཡོང་སྲིད་པ་འདི་ཆོ་མི་འདུག་བ། དེ་ཁྱེད་རང་ཚོ་བསམ་བཏང་རེད་མ་གཏོགས་ང་སུ་གཅིག་ལ་དེ་གས་མེད། དེ་སུ་ཡོང་པ་ཡིན་ནའི་བོད་རྒྱ་ཆེའི་མི་མང་གིས་ང་ཚོ་བཙན་བྱོལ་རྒྱ་ཆེའི་མི་མང་གིས་ཡིད་ཆེས་ཡོད་པའི་མི་ཞིག་སླེབས་སོང་ན་ངས་ཡིད་ཆེས་བྱེད་བྱེད་པ་རེད། ཁ་སྐད་མེད་པ། རེད་བ། ཡང་འགྲིག་མ་འགྲིག་བྱུང་ན་ཡང་ཨབ་དེ་ག་ས་བཅུག་དེ་ག་ས་དེ་མིན་བརྗེད་བརྗེད་ཤ་ཤབ་ཆུ་རྒྱབ་ཆོག་རེད། མ་རེད་པས་ཡ། རེད་བ། ས་དེ་འདྲ་ཡིན་དུས་གང་ལྟར་མི་ཁྱེད་རང་ཚོ་དོ་སྣང་རོགས་ཞེ་དྲག་བྱེད་ཀྱི་ཡག་པོ་ཞེ་དྲག་རེད། ད་ད་ག་ནང་བཞིན་གྱི་སྤྱི་འཐུས་བསྐོ་ཡ་དེ་རེད། ཁྱེད་རང་ཚང་མ་ལ་གཟབ་གཟབ་བྱེད་དགོས་རེད། ལུང་པའི་ཕྱོགས་འཐེན་བྱས་དེ་ནང་བཀོད་བཀོད་ཤག་ལ་ལུང་པའི་ཕྱོགས་འཐེན་བྱས་སོང་རོགས། ཆོས་ལུགས་ཀྱི་ཕྱོགས་འཐེན་བྱས་སོང་རོགས། དེ་ཁྱོན་ཆེ་ཡོད་མ་རེད། སྔས་མ་ནས་ཚང་མང་པོ་ལབ་ཡོད། ད་བར་སྐབས་ཞབས་འདྲེན་ཞུ་ཡ་མེད་ཏོག་ཏོག་བྱུང་སོང་ཨ། རྒྱ་མིས་བེད་སྤྱོད་ག་ཚོད་ཞིག་འདུག་ག་དེ་རེད། གཟབ་གཟབ་མ་བྱས་ན། དགྲ་དགའ་གཉེན་སྡུག་ཟེར་དེ་ཞིག་ཡོད་རེད། གཟབ་གཟབ་མ་བྱས་ན། གཟབ་གཟབ་བྱེད་དགོས།